དེ་ནས་ཡུལ་ཡུལ་འཇོག་དང་མ་སང་ན་བོད་ནས་སྨྱོན་ཟེར། མ་སང་ན་ཅིག་ཆོས་སྨྱོན། མ་སང་ན་ཚིག་སྨྱོན་ཟེར། མ་སང་ན་རྒྱ་མིར་འདྲི་རེད་ཟེར། མ་སང་ན་འབྱུང་པོ་རེད་ཟེར། རོ་ལངས་རེད་ཟེར། དྲི་ཟ་རེད་ཟེར། ད་ལོ་ཏི་ཟེར་ཟེར་རྒྱ་མ་མ་ཡིན་པའི་དེ་དག་ག་ནི་རེད་རེད་ཟེར། དབང་ཆེན་བཟང་པོ་ནི་འདྲི་ཤེས་འོང་ཚོ་ས་སྐྱ་རྩེ་རེད་མ། ས་སྐྱ་ཆུ་ས་སྐྱ་ས་ཟེར་ཅན། ཁྱེད་རང་མི་ཚེ་གི་ས་སྐྱ་མུག་ནང་ལོ་བྲག་ནག་རྒྱལ་པོ་དེར་ཅི། ཟ་ཁོ་ཁོ་གྲྭ་ས་མེད་དུ་ས་སྐྱ་གི་ཆུ་ཞིག་རེད། ས་སྐྱ་གི་ཆུ་ནི་སྒང་ཟེར་ནི་རྫི་མོ་རེད་མོ། ཡོ། ས་སྐྱ་ཆུ་མོ་ཞང་རྫི་མོ་རེད་ཟེར་ཞང་ཆེ་མུག་གོ་གི། རྡོ་རྗེ་ཤུགས་ནི་མ་ཡང་ཉན་རེད། ས་སྐྱ་ཆུ་དེ་ལས་དྲག་བར་ད། ད་ནི་རྡོ་རྗེ་ཤུགས་ནི་ལྷན་གི་དེ་རེད་ཟེར། ས་སྐྱ་ས་སྐྱ་དེ་ལི་ས་སྐྱ་སྟོད་ལོ་ད། འདི་ཅི་དེ་ལྟ་རེད། དེ་ཕྱིར་ད་དེ་རིང་ཁྱེད་རང་མི་སེར་གྱི་འོག་མང་པོ་ཅིག་མི་སེར། མི་སེར་གྱི་མང་པོ་ཞིག་དགེ་འདུན་སྨྲ་བ་མང་པོ་ཞིག་དེ་རེད། ད་འདི་འདྲ་གི་སྐྱ་སེར་མི་མང་མང་པོ་ཞིག་རེད་ཡ། ཆོས་འབྱུང་རྡོ་རྗེ་ཤུགས་གླིང་གི་གསུང་བ་ཟབ་མོ་འདོད་རྒྱུ་རག་པ་དེ་ནི་ང་རང་ངོས་ནས་ཡིན་ཡང་ཧ་ཅང་གི་སྐལ་བ་བཟང་པོ་ཅིག་ཡིན་བསམ་པ་ཅིག་འོ་ཡ། སྐལ་བ་བཟང་པོ་ཞིག་ཡིན་བསམ། དེ་རིང་ནི་ག་འདྲ་རེད་ཟེར་ན་མ་ཡིན་ཡ། ཨ་ནི་དང་མ་ང་རང་གཉིས་རྒྱལ་གཞས་གསོལ་འདེབས་དང་མང་ནང་སྙན་ལ་ཡ། ཁ་ལ་འགུལ་རེ་བྱེད་དགོས། སྐད་ཆ་གནས་ཚུལ་འགུལ་རེ་བྱེད་ཡོད། གནས་ཚུལ་དང་པོ་དེ་ག་འདྲ་རེད་ཟེར་ན་རང་ལ་གི་དེ་ནི་ག་ཡ་གར་གང་ཟེར་བ་སྐྱ་སེར་མི་མང་ནི་གི་རྫོང་དེ། དེ་ཡི་ཆོས་འབྱུང་རྡོ་རྗེ་ཤུགས་ལྡན་གསུང་བ་ག་ཅི་ར་ཅི་འདི་ར། གནད་འགག་དེ་རྩ་བ་དེ་སར་ཕུལ་བ་རེད་ཟེར་དེ་ནས་འདི་རེད་ཨ་ཁུ།